དྲི་བ་ཁ་ཤས་ང་ཚོ་གནད་འགག་ཆེ་བ་ཁ་ཤས་ཤིག་ཡོད། དཔེར་ན་ང་ཚོ་གི་ད་ལྟ་གི་འོས་བསྡུ་གི་ཐོག་ལ་དགོངས་ཚུལ་གསུང་ཡ་རེད། ཨ་ནི་ད་རྒྱ་ནག་གི་དེ་གང་དྲིལ་བསྒྲགས་ལོག་པ་བྱས་ཀྱི་གནས་ཚུལ་མང་པོ་ཞིག་ཡོང་གི་འདུག་དེ་གང་ང་ཚོ་གི་གླེང་མོལ་ཞུ་གི་ཡིན་ར། སྤྱིར་གྱི་ང་རང་སྒེར་བའི་ཐོག་ནས་ད་ལྟའི་གི་འོས་བསྡུ་འདི་མི་ཚེ་ནང་ལ་འོས་བསྡུ་ལ་ཆ་ཤས་ལེན་པ་ཐེངས་དང་གི་ད་ལྟའི་འོས་འཕེན་མ་མྱོང་ལ་ཡ་ཅིག་བོད་པའི་སྤྱི་ཚོགས་ལ་སོ་སོ་གི་ལེན་རྒྱུའི་བསམ་བསམ་ནང་སྤྲོ་སྣང་དེ་དཔེ་ཆེན་པོ་ལས་དེ་དག་ཡང་མཉམ་དུ་ཡང་ཅིག་མང་གཙོ་དང་བགྲོ་གླེང་བརྒྱུད་བྱས་ནི་ལ་ཅིག་རང་ཉིད་ཡང་གོ་རྟོགས་ལས་ཆེ་ད་མེལ་བོན་གྱི་གནས་ཡུལ་ལ་བཞུགས་མཁན་གྱི་ཚོགས་པ་ཁག་བོད་རིགས་མཐུན་ཚོགས་ཁག་སྒང་ལ་ཅིག་ཅི་གསར་བ་སྒང་ལ་ཅིག་སྐད་ཆ་བཤད་ཀྱི་གོ་སྐབས་རག་དེ་འདྲས་ཀྱི་ང་རང་སྒེར་གྱི་ཐོག་ནས་གོ་སྐབས་ཡག་པོ་བྱུང་སོང་། ད་འོས་བསྡུ་གི་སྤྱི་ཡོངས་ཀྱི་འགྲོ་བཤད་ན་ངེད་ཀྱིས་ད་ད་རིང་གྲངས་འབོར་གྱི་ཐོག་ནས་ཏིས་ཅིག་ཞིབ་འཇུག་འགྲོ་ཅིག་ཞིབ་འཇུག་ཟེར་ནས་ད་ཏིས་ཅིག་ད་དེའི་ནང་ནས་ད་སྔོན་མ་གི་འོས་བསྡུ་ལ་ད་2021་རེད། 2016་གི་འོས་བསྡུ་ལ་བསྡུར་བ་ཡིན་པ་ནང་བཞིན་དེབ་སྐྱེལ་བྱེད་མཁན་མང་ཤོས་91000་ལྷག་ཞིག་ཆགས་བསྡད་ཡོད་རེད། དེ་ལ་ཡང་ཅིག་ད་ད་ལྟའི་གི་སྔོན་འགྲོའི་གི་གྲངས་ད་ལྟའི་ཆ་གི་སྔོན་འགྲོའི་འོས་བསྡུ་གི་གྲངས་འབོར་གྱི་བརྒྱུད་བྱས་ད་འོས་མི་ཁྱོན་ཡོངས་ནས་ནི་43.3%་ཅིག་འོས་མི་གསར་བ་རྐྱང་། དེ་ལ་ཡང་ཨ་ནི་ཅིག་དམིགས་བསལ་གྱི་ཕྱི་རྒྱལ་ཁག་ནས་80%་ཅིག་ཨ་ནི་རྦད་དེ་གསར་བ། ཆོས་ལུགས་ཁག་ནས་30%་ཅིག་འདུག་གསར་བ་ཆགས་པ་ཅིག་ག་རེ་འདུག་ལབ་ན། ད་ལྟའི་གི་དམིགས་བསལ་གྱི་དགོན་སྡེ་ཁག་མ་མཐོ་རིམ་སློབ་གཉེར་མཐོ་རིམ་སློབ་གྲྭ་72་ཆགས་བསྡད་ཤག་བྱས་ཙང་འདི་གིས་ག་རེ་བྱས་མཐོང་གི་འདུག་ལབ་ན། ང་ཚོའི་གི་ཨ་ནི་མང་གཙོའི་གི་དབུ་ཁྲིད་འདེམས་སྟངས་ཐོག་ནས་ད་སྔོན་མ་ཡིན་ན་སྤྱི་ཚོགས་ཞབས་ཞུ་ཞུ་མཁན་དང་ཨ་ནི་ཅིག་སོ་སོ་རང་སྒེར་གྱི་ངོས་ནས་མི་འདི་ཤེས་པ་ལ་དཔག་པའི་གི་གང་ཞིག་ལ་ད་ལྟའི་གི་སྔོན་འགྲོའི་འོས་བསྡུ་ནང་ལ་ད་རྩེ་ཕུད་ནང་སླེབས་མཁན་གྲངས་ནང་ནས་ཅིག་བློ་ཕམ་ཟེར་དགོས་ན་ང་ཏག་ཏག་ཞིག་མཐོང་གི་མི་འདུག་ད་སྔོན་མ་ལ་བསྡུར་བ་ཡིན་ན་གྲངས་ཀ་འཕར་འདུག་ད་ལྟའི་ཆ་ལ་19.9་ཡང་གོ་ད་19.རེད་ཤག་དེ་གི་ཡང་ག་རེ་མཚོན་ན་ད་བརྒྱ་ཆ་ཆ་མཉམ་ལྔ་ཆ་གཅིག་ཡང་ཅིག་བུད་མེད་ཅིག་ཆགས་པ་འདི་གི་ངོས་ནས་ང་ཚོ་སྤྱི་ཚོགས་ཀྱི་ངོས་ནས་བུད་མེད་བྱས་ཙང་འདི་འདྲའི་གི་ཐོག་ནས་ཡང་ཅིག་མ་འོངས་པ་ལ་ཅིག་ལྟ་ས་འགྲོ་ཅིག་འདི་གི་གོ་སྐབས་ཤིག་མཐོང་གོ། དང་ཤོས་ད་རྩ་བའི་ཆ་ནས་གསར་ཁང་ཚང་མས་ཀྱི་ཨ་ནི་འོས་བསྡུ་གི་ཐོག་ལ་ད་སོ་སོའི་གི་གསར་འགྱུར་སྟོན་ཡ་ཡིན་པ་ཡིན་ན་རེད། དེ་ཚོ་ཚང་མ་ད་ནམ་རྒྱུན་ལྟར་བཞིན་དུ་ཚ་ཚ་འུར་འུར་ཅིག་བྱས་སོང་བསམ་གི་འདུག་ར། ད་ལྟ་འོས་མི་ཚོའི་གི་འོས་མི་ཚོའི་མཉམ་དུ་བགྲོ་གླེང་ལབ་རེད་ད། Panel discussion འདྲ་དེ་འདྲ་མང་པོ་ཅིག་གནང་སོང་། དེའི་ནང་ལོགས་ནས་ཡིན་པ་ཡིན་ནའི་ཁོ་རང་ཚོ་ནང་ཁུལ་ལ་ཀེན་ཌི་ཌེ་ཊི་ནང་ལོགས་ལ་ཀེན་ཌི་ཌེ་ཊི་ཌི་བེ་ཊི་འདྲ་དམིགས་བསལ་ད་ལྟ་བར་དུ་ཅིག་མཐོང་མ་སོང་ལབ་ན་ད་ལྟ་དམིགས་བསལ་དེ་འདྲས་བྱུང་མ་སོང་། ཀེན་ཌི་ཌེ་ཊི་རང་ཕར་ཚུར་ཌི་བེ་ཊི་ཡ་ཕར་ཚུར་ལངས་ནས་ཡོད་ར། ཌི་བེ་ཊི་དང་ད་ལྟ་ཨ་རི་ནང་ལ་ཡིན་པ་ན་པི་རེ་སི་ཌེན་ཤལ་ཨི་ལེག་ཤན་མ་སླེབས་སྔོན་ལ་ད་ཁོ་རང་གཉིས་ལངས་ནས་ཀམ་ལ་ཧེ་རིས་དང་ཊྲམཕ་གཉིས་མདུན་ལ་ཐོན་ནས་ཨ་ནི་ཁོ་རང་ཚོ་གཉིས་ཕར་ཚུར་ཌི་བེ་ཊི་ལྷུག་པོ་ཞིག་ནང་ལ་མཉམ་ཞུགས་བྱེད་ཀྱི་ད་དེ་འདྲའི་འདྲ་བོ་ཡང་ང་ཚོའི་གི་སྤྱི་འཐུས་ཀྱི་འོས་མི་ནང་ལ་དེ་འདྲའི་གི་ལྷུག་པོ་ཅིག་གོ་སྒྲིག་བྱེད་ཐུབ་པ་དེ་འདྲས་ངས་མཐོང་མ་སོང་ར། ང་ད་ལྟ་དེ་ཚེ་བརྟན་སྒྲོལ་དཀར་ལ་དྲི་བ་དང་། ང་ཡི་ཁོ་ལ་ཁ་གཏད་བྱས་ཁོ་གི་ངའི་ཁ་གཏད་ཡིན་ཟེར་གྱི་མ་ཡིན་པ་བྱས་སོ་སོ་ཡ་ད་ང་ཚོ་སྲིད་སྐྱོང་ཡིན་པ་ཡིན་ན་སྲིད་སྐྱོང་གཉིས་གསུམ་ག་རེ་ལངས་བྱས་ཕན་ཚུན་ཕར་ཚུར་དྲི་བ་བཏང་བྱས་ཅིག་ཡོད་ར། དོགས་པ་སེལ་ཡ་ཆེད། ཨ་ནི་ད་ང་ཚོ་སྲིད་སྐྱོང་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི་མི་ང་ཚོ་ཚང་མི་མང་གི་སྐུ་ཚབ་ཡིན་དུས་ཙམ་པ་ནི་ང་ཚོ་སོ་སོ་གི་ད་མི་མང་གི་ང་ཚོ་ཚང་མ་ད་དཔེ་ཆ་ད་ང་ཚོ་མི་མང་དེ་ཚོ་ལ་ཡ་ད་དུ་ཞིག་བསམ་ཚུལ་ཞིག་ཡོད་པ་ཡིན་ན་མི་མང་ཚང་མ་མཉམ་དུ་གྲོས་ཚོགས་ལ་འགྲོ་བྱས་དུ་བཤད་གོ་སྐབས་ཟེར་ར། ཨ་ནི་སྐད་ཆ་བཤད་བ་བྱས་ཙང་ང་ཚོ་བགྲོ་གླེང་གི་ད་སྐད་ཆ་བཤད་ཐུབ་ཡ་ཡིན་ནའི་རེད། ང་ཚོ་དྲི་བ་ལ་ཡ་ད་ཅིག་སོ་སོ་གི་རྣམ་དཔྱོད་བཏང་ནས་ཅིག་ལན་རྒྱག་དགོས་ཡོད་ནའི་རེད། ཅིག་ཨིན་སྐད་ཐོག་བཤད་ཌི་པི་ལོ་མེ་ཊིག་བྱེད་དགོས་ཡོད་ནའི་རེད། དྲང་བདེན་བཤད་དགོས་དེ་ཚང་མ་ཡ་ད་དེ་ཡོད་ན་མེད་ན་རེད་ཟེར་ཞུ་གི་མེད། དེ་ཡིན་ན་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། བྱས་ཙང་ཨ་འདྲ་ཡིན་པ་སོང་ཙང་ང་ཚོ་གི་ད་ཆོལ་ཁ་གསུམ་ནང་ལོགས་ནས་ཡ་མདོ་སྟོད་ཡིན་ན་མདོ་སྟོད་སྤྱི་འཐུས་ཚང་མ་མཉམ་དུ་ཅིག་ཨ་ནི་ང་ཚོ་ད་ལྟ་བགྲོ་གླེང་ཅིག་ཚོགས་དེ་ནམ་རྒྱུན་ཕར་ཚུར་ཅིག་དྲི་བ་བཏང་བྱས་སོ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 ་གི་ད་དཀའ་ངལ་ཞིག་འཕྲད་པ་ཡིན་ན་དེ་ལ་ཡ་སོ་སོ་གི་ད་ཐབས་ལམ་ག་རེ་འཚོལ་ས་རེད་ལབ་ཡ་སོགས་པ་དང་ཨ་ནི་མི་མང་ལ་མ་ཅིག་སོ་སོ་གི་ཅིག་བཤད་དགོས་ཡིན་ན་དཔེ་བྱས་ན་ངས་གི་ཡ་ད་ང་རང་གི་ད་འབོད་སྒྲ་ཡོད་ར། ང་ཚོ་འོས་མི་ཚང་མ་གི་འབོད་སྒྲ་ཞིག་བཏང་དགོས་ཡིན་ན་ངས་གི་འབོད་སྒྲ་གསུམ་ཡིན་པ་ཡིན་ན་ད་མཐུན་སྒྲིལ་གཅིག་སྒྲིལ་ད་སྐད་ཡིག་ད་ཅིག་ད་ག་རེ་ཡིན་པ་ཡིན་ན་དེ་མི་མང་ལ་ཡ་ཅིག་ང་ཚོ་ཨིན་སྐད་ཐོག་ནས་ཤོད་ན་ཀོན་ཝིན་སིང་ལབ་ར། ག་ཚོད་ཅིག་ད་མི་མང་ཨོ་རེད་ཤག་ཨོ་དེ་ཁོས་ཏག་ཏག་ལབ་སོང་ལབ་ཡ་ཅིག་བཟོ་ཐུབ་ཀྱི་ཡོད་མེད་ཅིག་འདི་ཚོ་དཔེ་གལ་ཆེན་པོ་རེད་བསམ། དེ་ཚོ་ང་ཚོ་སྤྱི་བཏང་གི་བགྲོ་གླེང་འདུག་བྱས་ཨ་ནི་ང་ཚོ་འོས་མི་དེ་ཚོ་ལ་དྲི་བ་དེ་ཚོ་སྔོན་ནས་སྤྲད། ཨ་ནི་དྲི་བ་བཏང་མཁན་གྱི་ད་ང་ཚོ་ཧོ་སི་ལབ་ཡོད་ར། དེ་གི་དྲི་བ་ཞིག་བཏང་ཨ་ནི་ཚང་མ་གཅིག་པ་དེ་ག་ལ་ད་ག་ལ་བར་ད་ཅིག་སྒྲོམ་གཞིའི་ཐོག་ནས་ཅིག་འགྲིག་གི་མེད་པ་ཡིན་ནའི་རེད། ཡང་མིན་ན་ད་དམ་ཞིག་གི་གདེང་ཚོད་སླེབས་ཡ་དེ་འདྲ་ལ་ད་ང་ཚོ་ཨ་རི་གི་སྲིད་འཛིན་ཡིན་པ་ཡིན་ནའི་རེད། ད་ཊརམ་གཅིག་ཐོབ་ཚར་བ་ཡིན་པ་ཁོང་ཚོ་གི་མིག་དཔེ་བཟང་པོ་ཅིག་སྟོན་གྱི་ཡོད་ན་མེད་ན་བསམ་པའི་དྲི་བ་གཞོན་སྐྱེས་མང་པོ་སླེབས་ཡོད་རེད་བསམ་གི་འདུག་ར། གལ་སྲིད་ཁོང་ཚོས་ང་ཚོ་དམངས་གཙོ་དེ་ལོངས་སུ་ཡག་པོ་ཅིག་སྤྱོད་ཡོད་ན་ཨ་ནི་དམངས་གཙོ་ཡི་ད་འགྲོ་སྟངས་ནང་ལ་ད་གལ་ཆེ་ཤོས་སྤྱི་བཏང་དམངས་གཙོ་གི་ད་ལའིཀ་ཁྲིམས་དང་སྒྲིག་གཞི་ནང་མང་པོ་ཡོད་རེད། དེ་ཡིན་ནའི་ད་འོས་ཤོག་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་ར། དམངས་གཙོ་རྒྱལ་ཁབ་ཞིག་ཡིན་པའི་ཆ་ནས། དཀའ་ངལ་ཁ་ཤས་ཅིག་ག་རེ་མཐོང་སོང་ལབ་ན། མི་མང་པོ་ཅིག་ལ་རང་གི་འོས་ཤོག་དེ་རྩིས་མེད་འགྲོ་གི་རེད་བསམ་ནས་འདི་གི་སེམས་ཁྲལ་དང་དངངས་སྐྲག་གི་རྐྱེན་གྱིས་ཡང་ན་འོས་བསྡུ་ལ་རྦད་འཛེམ་པ་དང་ ཡང་ན་ཅིག་ཞེད་སྣང་གི་ཐོག་ནས་ད་མི་འབོར་ཉུང་བ་ཅིག་ལ་ནི་སྔོན་འགྲོའི་སྐབས་སུ་ཅིག་འོས་འཕེན་ཡ་ད་དེ་འདྲས་ཀྱི་གནས་སྟངས་ཁ་ཤས་བྱུང་ཤག་བྱས་ཙང་དེའི་ཐོག་ནས་ཡང་ཅིག་ང་ཚོའི་མ་འོངས་པའི་གི་འོས་བསྡུའི་སྒྲིག་གཞི་ལ་གི་ལམ་ཁ་འདྲ་བོ་ཅིག་ཡོད་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་འདུག་གཞན་པ་ཡང་ཅིག་བོད་རིགས་མང་པོ་ཅིག་བོད་གཞིས་སྤོས་ལས་གཞིའི་ཐོག་ནས་གནས་སྤོས་བྱེད་སྡོད་མཁན་མང་པོ་ཞིག་རེད། དེ་འདྲའི་གནས་སྟངས་ཤིག་ཆགས་ཡོད་དུས་ཡང་འོས་འཕེན་མ་ཆོག་པའི་གི་གནས་སྟངས་འདྲ་བོ་ཅིག་མང་པོ་ས་གནས་དེབ་སྐྱེལ་བྱེད་དགོས་དུས་ཙམ་པ་ཕྱི་རྒྱལ་ཅིག་ལ་འགྲོ་དུས་ཙམ་པ་ཡང་ཅིག་འོས་འཕེན་མ་ཆོག་པ་དང་རྒྱ་གར་ནས་ཕྱི་ལོགས་ལ་ཅིག་འགྲོ་བ་ཡིན་ན་ཡང་ཅིག་འོས་ཤོག་རྒྱ་གར་ལ་དེ་ལ་གུང་སེང་ལ་སླེབས་བསྡད་ནས་རྒྱ་གར་གྱི་འོས་དེ་ལ་བླུག་མ་ཆོག་དེ་འདྲའི་གི་དཀའ་ངལ་ཁ་ཤས་ཡོད་དུས་དགོས་ཆེད་དམིགས་བསལ་ད་ཐེངས་ཀྱི་འོས་བསྡུ་ལ་གི་སོང་ཚར་སོང་། སྲིད་སྐྱོང་གི་འོས་བསྡུ་སྔོན་འགྲོའི་གི་གྲུབ་འབྲས་སྐབས་སུ་གང་ཟག་60%ལྷག་ལོན་པའི་ཐོག་ནས་རྩེ་ཕུད་ཀྱི་སྲིད་སྐྱོང་མི་ད་ད་ལྟ་ལས་དུས་ཀྱི་སྲིད་སྐྱོང་དུ་ཆགས་པའི་འོས་བསྡུ་དངོས་གཞི་གི་འོས་བསྡུ་ལ་ཅིག་ཚ་ཚ་རུབ་རུབ་དེ་འདྲ་མེད་པ་གི་གནས་སྟངས་འདྲ་བོ་ཞིག་ཆགས་བསྡད་ཤག་བྱས་ཙང་འོས་བསྡུ་གི་ད་བརྒྱུད་རིམ་ཡོངས་སུ་རྫོགས་པ་བཟང་ཕྱོགས་ནས་ཡར་རྒྱས་འགྲོ་ས་གི་ཆ་རྐྱེན་མང་པོ་ཞིག་མཐོང་གི་འདུག་ལ་ཡང་ཡར་རྒྱས་མུ་མཐུད་ནས་གཏང་དགོས། འདི་མ་ཟད་ད་ཅིག་མི་ཚང་མ་འཛུལ་ཞུགས་མ་བྱས་མི་གང་མང་ཅིག་གིས་ད་སོ་སོ་གི་འདོད་པ་ངོས་ནས་ད་ཅིག་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ནས་བཏང་ཅིག་འོས་འཕེན་ཡ་ལ་བྱས། ཨ་ནི་སོ་སོ་གི་ད་འདོད་མོས་དང་མ་འོངས་པའི་འཆར་སྣང་ལ་བརྟེན་ནས་བླུག་མཁན་དེ་འདྲས་མང་པོ་ཞིག་མཐོང་སོང་ར། དེ་ཚོ་ཚང་མ་ད་ཡག་ག་ཕྱོགས་ལ་ཡག་པོ་རེད་བསམ་གི་འདུག་ར། ད་ཡིན་ནའི་ང་ཚོ་ཡ་ད་ཡར་རྒྱས་ཐབས་མེད་དུས་ད་ཡར་རྒྱས་བཏང་བ་ལབ་པ་རེད། ད་ཅིག་ག་འདྲ་ཞིག་མཐོང་གི་འདུག་ལབ་ན། ད་ང་ཚོ་མི་མང་ཆ་བཞག་ཡིན་ན་མི་མང་དེ་ཚོ་གིས་ད་ང་ཚོ་ད་གིན་ད་ཞུས་བསྡད་པ་འདྲ་བོ་འདྲ་བོ་ཞིག་རེད། དེ་ཡིན་ནའི་ད་ང་ཚོ་གི་ད་ཤེས་ཡོན་དང་ད་ཅིག་འབྲི་ཀློག་ཤེས་མཁན་སློབ་སྦྱོང་ད་སྤྱིར་བཏང་སློབ་སྦྱོང་མེད་རྒྱུ་ལ་ད་བྲིས་མི་འདུག་ར། ཅིག་འབྲི་ཀློག་ཤེས་ད་ཉན་ནས་དེ་ཚོ་ལ་དཀའ་ངལ་ག་རེ་འདུག་ལབ་ན། ཅིག་ང་ཚོ་མིང་བྲིས་ས་གི་ས་ཆ་ཅིག་སྟོང་པ་ཅིག་བཞག་ད་ས་ཆ་སྟོང་པ་དེ་ཉུང་དྲགས་ཡ་བྱས། མི་མང་ཅིག་གིས་དངངས་སྐྲག་སྤེལ་ར། ད་ངེད་ཀྱི་འོས་དེ་རྩིས་མེད་འགྲོ་བ་ཡིན་ན་ང་ཚོ་དཔེ་ཆ་བཞག་ན། ང་ཚོ་སྔོན་འགྲོ་སྐབས་སུ་མི་ལྔ་ལ་འོས་བླུགས་ཡོད་ན་མི་ལྔ་དེ་ནང་ལ་བཞི་དེ་དཔེ་ཡག་པོ་བྲིས་ཤིག་མི་གཅིག་གི་མིང་དེ་ཡར་མར་ཅིག་སོ་སོ་གི་ཐིག་ནང་ལོགས་ལ་མ་ཤོང་པ་ཅིག་ཡར་མར་ཏིས་ཅིག་ཤོར་བ་ཡིན་ན་ངའི་འོས་ཚང་མ་འཐུས་ཤོར་འགྲོ་ཞིང་དེ་དཔེ་དངངས་སྐྲག་མང་པོ་མཐོང་ཟེར་ར། ད་དཔེ་འདི་མི་སྲིད་འདི་ག་ལ་ཤོག་གུ་ད་དེ་འདྲ་ཁྱི་ད་ང་མ་འོངས་པའི་རྒྱལ་ཁབ་ནང་ལོགས་ཀྱི་ད་ང་ཚོ་གི་དབུ་ཁྲིད་གདམ་གྱི་ཡོད། ང་ཚོ་གི་ད་representative་ལས་ར་ང་ཚོ་གི་ད་ཅིག་ལས་གནས་འཁྱེར་མཁན་ང་ཚོ་གི་སྐུ་ཚབ་གདམ་གྱི་ཡོད། དེ་མིན་པ་ལྷོད་ལྷོད་ཅིག་མིན་པ་ཅིག་ཚང་མ་ཅིག་དངངས་སྐྲག་སྐྱེ་ཅིག་ཡོད་ར། ད་ཅིག་ད་དེ་བརྒྱུད་རིམ་དེ་ཚོ་ག་འདྲས་རུ་ཞིག་འགྱུར་བ་བཏང་བ་ཡིན་ན་ར། ད་འོས་བསྡུ་གི་སྒྲིག་གཞི་ཡིན་པ་ཡིན་ནའི་རེད། ད་མ་འོངས་པ་ཏིག་ཏིག་ཞིག་ཡར་རྒྱས་བཏང་ཞིག་འདུག་བསམ་གི་འདུག་ར། ག་ལ་ན་ཅིག་མི་མང་ལས་སླ་བོ་བཟོས་ཡོད་ར། འདི་ལ་མི་མང་པོ་ད་སྔོན་འགྲོ་གོ་ཚ་ཚ་ད་དངོས་གཞི་ལ་མི་མང་ཆེ་བ་འདི་ར་ལས་ད་ཅིག་གླུ་བ་འགྲོ་ད་ད་ཆོ་མི་ཅིག་གླུ་བ་འགྲོ་ད་ཆོ་མི་འདུག་ཅིག་རྙོག་དྲ་ཚ་དྲོ་རེ་ཞིག་ལ་ཡོད་ར། གཉེན་གོ་ར་གླུ་བའི་འདོད་པ་ཞིག་ར་མེད་མཁན་དེ་ཚོ་འདྲ་རོ་ཞིག་ད་དེ་ཚོ་ལ་ཡང་ང་ཚོ་སེམས་ཤུགས་སྤར་ཡ་ཚབ་ཏིག་ཅིག་སེམས་ཤུགས་ཆག་ཡ་འགྲོ་ཆག་ཡོད་ཟིན། ད་ང་ཚོ་གི་ད་ཁྲིམས་སྒྲིག་གཞི་ནས་རེད། ད་སྤྱིར་བཏང་གི་ད་སྒྲོམ་གཞི་ཅིག་འགྲོ་བསྡད་པ་རེད། ད་སྤྱིར་བཏང་གི་ང་ཚོ་ཁྲིམས་སྒྲིག་གཞི་ནས་སྒྲོམ་གཞི་དེ་ཚོ་ཡོད་ཡ་དེ་གལ་ཆེན་པོ་རེད། དེ་ཡིན་ནའི་ད་གལ་སྲིད་དེ་ལྷག་ཅིག་ང་ཚོ་བསྐྱར་ཞིབ་བྱེད་ཐུབ་ཡོད་ན་ཨ་ནི་ང་ཚོ་ཨིན་སྐད་དུ་བཤད་preset mind་དེ་གང་ཉུང་བ་བྱས་ན་ཡག་པོ་འདུག་བསམ་གི་འདུག་ར། དང་པོ་ཉིད་ང་ལྟ་ཡི་ཡིན། དེ་རྗེས་ལ་ང་ཐག་གཅོད་ཀྱི་ཡིན། དང་པོ་ཉིད་ང་ལྟ་ཨ་ནི་འོས་མི་ཡིན་ནའི་རེད། ད་ང་ཚོ་དུ་ཞིག་ནས་སྤྱི་ཚོགས་དྲ་ལམ་ཐོག་ལ་ཡ་ད་ཁོ་ཚོ་གི་ཐོག་ལ་ཡ་ཁྱབ་བསྒྲགས་བྱེད་མཁན་རེད། དང་པོ་ཉིད་ཁོ་ཚོ་གི་བསམ་བློ་བཏང་སྟངས་ག་འདྲས་འདུག་ད་ཁོ་ཚོ་གི་བཀའ་མོལ་ག་རེ་ཞུ་དེ་རྗེས་ལ་ཨ་ནི་ངས་ཐག་གཅོད་ཡ་ཡིན་ལབ་དེ་འདྲས་མི་མང་ནང་ལོགས་ལ་ཡ་ཨ་ནི་བསམ་ཚུལ་ཨེ་འདྲས་འདྲ་བོ་ཡོད་མཁན་ཡོད་ན་ཨ་ནི་ཅིག་ཡག་པོ་ཡོད་ས་རེད་བསམ།